Friends, ཚང་མ་བཀྲ་ཤིས་བདེ་ལེགས། Welcome back to my channel. དེ་རིང་ཡང་ཝི་ལོག་གསར་པ་ཞིག་འཁྱེར་སླེབས་ཡོད། དང་པོ་དེ་དེ་རིང་ཝི་ལོག་དེ་འགོ་མ་བཙུགས་སྔོན་ལ་ཚང་མ་ལ་རི་ཀུ་ཨེ་སི་ཆུང་ཆུང་ཞིག་ཡོད། ཨ་ནི་རེ་བ་ཆུང་ཆུང་ཞིག་ཡོད། ངའི་ཝི་ལོག་དེ་ཐེངས་མ་དང་པོ་ལྟ་རྒྱུ་ཡིན་ན་སབ་སི་ཀ་རའིབ་བྱས་མེད་ན་འོག་ལ་བ་ཊན་ཡོད་རེད། སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ལའིཀ་བྱེད་རོགས་གྱིས། ཤེར་མང་མང་བྱེད་རོགས་གྱིས། ཨ་ནི་ཀོ་མེན་ཊི་བྱེད་རོགས་གྱིས། ང་ཝི་ལོག་བཟོས་ནས་ལོ་2་ལྷག་ཙམ་འགྲོ་གི་ཡོད། ཡིན་ནའི་ང་ལ་ད་ལྟ་བར་རྒྱབ་སྐྱོར་བྱེད་མཁན་མང་པོ་འདུག་ཡིན་ནའི་ང་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས་ལབ་རི་ཀུ་ཨེ་སི་བྱེད་ཡོད། རེ་བ་བྱེད་ཡོད། ལགས་སོ། ཨ་ནི་དེ་རིང་འདི་ང་གི་ཝི་ལོག་འདི་ག་རེ་རེད་ལབ་ན། ངའི་གདོང་པ་ང་སྐྱིད་པོ་ཞེ་དྲག་ཤག་ཡ། ཨེག་སའི་ཊེཌ་མཉམ་དུ་སྐྱིད་པོ་ཞེ་དྲག་ཤག་ཡ། Okay, and then ངེད་ཀྱི་small online business ཞིག་འགོ་བཙུགས་ཡོད། Through Instagram ནས་ར། ང་ལ་ཨིན་སི་ཊ་གྷ་རམ་ལ་ཕི་རེན་ཌི་ཡིན་ན་ར། ཨ་ནི་ཕེ་སི་བུག་ཕི་རེན་ཌི་ཡིན་ན་ང་ལ་མང་ཆེ་ཧ་གོ་གི་རེད། ད་ངས་ག་རེ་བི་ཛི་ནེ་སི་ཨོན་ལའིན་ཕྱིན་པ་དེ་ཚང་མ་ཧ་གོ་གི་རེད། ཨ་ནི་དེ་རིང་ང་གི་ཡུ་ཊུབ་ལ་ཚང་མ་ལ་ཨ་ནའུན་སི་མེན་ཊི་བྱས་ཡིན་ར། དེ་བི་ཌིའོ་ནི་ཚང་མ་ལ་ཨ་ནི་ཚང་མ་ལ་ཧ་གོ་ཡ་ཆེད་དུ་ངས་ཨ་ནའུན་སི་མེན་ཊི་བྱས་ཡོད། སོ་ངེད་ཀྱི་ཨོན་ལའིན་བི་ཛི་ནེ་སི་དེ་ཕྱུ་པ་ཨོན་ལའིན་བི་ཛི་ནེ་སི་དེ་ངས་འགོ་བཙུགས་ཡིན། ཨིན་སི་ཊ་གྷ་རམ་ལ་ངས་ཀྱི་དཔལ་འཛོམས་ཕྱུ་པ་ལབ་ནས་ཡོད་རེད། ངེད་ཀྱི་མེན་དེ་རིང་དེ་གི་ཨོན་ལའིན་བི་ཛི་ནེ་སི་ཕྱུ་པ་ཨོན་ལའིན་བི་ཛི་ནེ་སི་དེ་གི་དམིགས་ཡུལ་ཆེན་པོ་ཡོད་ར། འོ་དེ་ག་རེ་ལབ་ན། དེང་སང་ང་ཚོ་བོད་པ་དེ་ཚོ་ང་ཚོ་ཕྱུ་པ་དང་མོན་ཇུ་དེ་ཚོ་དཔེ་དགའ་པོ་བྱེད་ཀྱི་འདུག་དགའ་པོ་བྱེད་ཀྱི་འདུག་And then I was like, ཡིན་ན་ང་རང་ཡིན་ནའི་དགའ་པོ་ཡོད་ཡ། ཕྱུ་པ་དང་མོན་ཇུ་དེ་ཚོ་དཔེ་དགའ་པོ་ཡོད་ར། པང་གདན་ཉོ་རོགས་དང་ཏག་ཏག every time ཅིག་ཡོད་དགའ་པོ་རེད། ཕྱུ་པ་ལ་དཔེ་དགའ་པོ་ཨིན་ཊ་རེ་སི་ཡོད་ར། ཨ་ནི་ང་ད་ལྟ་བལ་ཡུལ་ལ་བསྡད་ཡོད་ར། ཨ་ནི་ང་ཚོ་ང་ཡི་གྲོགས་པོ་གྲོགས་མོ་ནང་མི་སྤུན་ཀྱག་འདི་ཚང་མ་ཕྱི་རྒྱལ་ལ་ཁ་ཤས་མང་ཆེ་ངོ་ཤེས་པ་མང་ཆེ་ཕྱི་རྒྱལ་ལ་ཡོད་རེད། སྤུན་ཀྱག་འདི་ཚོ་ཡོད་རེད། ཨ་ནི་ཁོ་ཚོ་ལ་ཨ་ནི་ཨོ་ཀེ་ཤན་འདི་འདྲའི་སྐབས་ལ་ག་དུས་ན་ཕྱུ་པ་དེ་ཉོས་ན་ང་ལ་འབྲེལ་བ་བྱེད། ཨ་ནི་མི་ཁ་ཤས་ལ་ད་ང་ཚོ་འགྲོ་ན་སོ་སོ་སྤུན་ཀྱག་ཡོད་ར། སོ་སོ་ངོ་ཤེས་པ་ཡོད་ར། ཨ་ནི་ཚེ་རེ་ཡོད་པ་ང་ཚོ་ལ་ཨོ་ཌར་བྱེད་ཉོ་རོགས་བྱེད་ད་ལབ་འགྲིག་འདུག་ང་ཚོ་ཉོ་ཡ་ཡིན་པ་ར། ཁ་ཤས་མང་ཆེ་ཡང་སྙིང་རྗེ་མི་ཡོད་ཀྱི་མ་ར། ཡོད་འགྲོ་ཞུ་ནས་ཁ་ཤས་ལ་སྤུན་ཀྱག་ངོ་ཤེས་པ་ཡོད་སྲིད་ཀྱི་རེད། གྲོགས་པོ་གྲོགས་མོ་ཡོད་སྲིད་ཀྱི་རེད། ཡང་ཁོ་ཚོ་ལ་དུས་ཚོད་ཡོད་འགྲིག་པ་དང་མ་འགྲིག་པ་རོ་དང་། ཨ་ནི་གདམ་ཁེལ་བ་དང་མགོ་ཚོས་པ་དང་པེ་ཤེན་སི་ཡོད་མེད་ལ། ད་འདི་ཕྱུ་པ་ཉོ་ཡ་ལ་ད་ངས་དང་པོ་ཉིན་གཅིག་ལ་པེ་ཤེན་སི་ཞུ་དགོས་འདུག་ལ། འོ་དེ་གི་ཨ་ནི་འདི་ཅི་ནི་ད་འདི་ངེད་ཀྱི་ད་ལྟ་ཨོན་ལའིན་བི་ཛི་ནེ་སི་དེ་སི་ཊར་ཊི་བྱེད་ས་ཟིན་ར། ཨ་ནི་ངེད་ཀྱི་སྤྱི་ཟླ་6་པ་ལ་འགོ་བཙུགས་ཡིན་ར། ཨ་ནི་ད་ལྟ་སྤྱི་ཟླ་7་པ་རེད་བ། ཨ་ནི་སྤྱི་ཟླ་6་པ་ལ་ངས་འགོ་བཙུགས་ལོ་མེད། Like, you know, ང་གི་བསམ་དེ་འདྲ་སླེབས་ཀྱི་རེད་བསམ་མ་སྲིད་རེད་པ་ནི་ད་ཨོ་ཁེ་འགྲོ་ཤག་གོ་ཁ་མི་སླེབས་ན་སླེབས་རེད་ལབ་ཡ་ཅིག་འོ་དེ་ཕིལ་བྱས་སོང་། And I ངས་last time open བྱས་ར་ང་ལ་ཨོ་ཌར་དཔེ་མང་པོ་སླེབས་སོང་ཡ། That last month was so busy. ང་ད་ཡོད་བི་ཛི་བྱས་སོང་། ང་འགྲོ་བི་ཛི་ནེ་སི་བྱེད་ཕྱུ་པ་བྱས་ན། I'm happy also ར། And then ཁ་ཤས་ཨོ་ཌར་སྤྲད་མཁན་ཁ་ཤས་གྲོགས་པོ་གྲོགས་མོ་རེད། མང་ཆེ་གྲོགས་པོ་གྲོགས་མོ་རེད། ཨ་ནི་ཡང་ཁ་ཤས་ངོ་ཤེས་ཀྱི་ཡོད། གཅིག་གིས་གཅིག་གི་ཐྲུ་ནས་ངོ་ཤེས་ཀྱི་ཡོད། ཁ་ཤས་ད་ངོ་ཤེས་ཀྱི་མེད། ཨིན་སི་ཊ་གྷ་རམ་ནས་མེ་སེ་ཇི་བཏང་བྱས་ནས་ང་ལ་ཡིད་ཆེས་བྱེད་འདུག Thank you so much ར། ང་ལ་ཡིད་ཆེས་བྱེད་པ་དེ་ལ་ཨ་ནི thank you so much. Hopefully ད་ལྟ་བར་དུ་so far ར་ངའི་ཨོ་ཌར་སྤྲད་རྒྱུ་དེ་ཚང་མ་མང་ཆེ་དགའ་ཤག་ཡག་པོ་རང་བྱུང་ཤག་ཡ། ཚང་མ་དགའ་པོ་རུ་བྱུང་ཤག་ངའི་ཅོ་ཡི་སི་དང་ཨ་ནི་ཁོ་ཚོ་གི་ར་སྐྱོ་རུ་ཨ་ནི་ཀ་སི་ཊ་མར་ཕ་ཆོས་ཁྱེད་ཚོ་ཁྱོད་རང་ཚོར་ག་འདྲས་གོ་བ་དེ་རུ་ངའི་གི I try to give 100% ར། འོ་དེ་ཕྱིན་ར་དགའ་པོ་བྱུང་ཤག་སོ་ད་ལྟ་ཀོན་ཊི་ནིའུ་འགྲོ་འདོད་དང་ར། མི་མང་པོ་གིས་ཀོ་ཤན་མང་པོ་དཔེ་ཀོ་ཤན་དྲིས་འདུག་ཡ། ལའིཀ་ག་འདྲས་རེད། ཨོ་ཌར་ག་འདྲས་ལེན་གི་རེད། ཨོན་ལའིན་རེད་ག་འདྲས་རེད་ལབ་ནས་ཅིག་འདུག་ར། གཉིས་པ་འདི་ལ་ནི་མེ་ཞར་མེན་ཊི་དེ་ག་འདྲས་ལེན་དགོས། ཕྱུ་པ་གི་མེ་ཞར་མེན་ཊི་དེ་ཡིན་གཅིག་མིན་གཅིག་དགོས་ར། ཕྱུ་པ་མེ་ཞར་མེན་ཊི་མེད་ན་ད་ནི་གཟུགས་པོ་ལ་ལ་དུས་མ་ར། མེ་ཞར་མེན་ཊི་དེ་ག་འདྲས་ལེན་གི་རེད་ལབ་ཀྱི་འདུག་པེ་མེན་ཊི་དེ་ག་འདྲས་བྱེད་དགོས་རེད། སར་ཝིས་ཅར་ཇི་དེ་ག་འདྲས་རེད། ཨ་ནི་ཤི་པིང་དེ་ག་འདྲས་ང་ཚོ་དེ་འདྲས་ཅ་ལག་བཏང་ཡ་དེ་ཀོ་རི་ཡར་ཅར་ཇི་དེ་ཚོ་ག་འདྲས་བྱེད་དགོས་རེད། ག་འདྲས་ཡིན་ན་ལབ་ནི་so many questions. So ངས་འདི་ཚང་མ་རེ་རེ་བཞིན་འགྲེལ་བཤད་རྒྱག་འོ་རང་ཚོ་ལ་ར། ག་འདྲས་ཡིན་པ་ངས་ང་རང་གིས་ག་འདྲས་སྒྲུབ་ཡོད་ངས་ཀྱི་རང་ཚོ་ལ་ལབ་འོ་ར། དང་པོ་འདི་ལ་ཨོ་ཌར་ཚང་མ་འདིར་ད་ག་རེ་ཨོན་ལའིན་རང་རེད། ང་ལ་ཨིན་སི་ཊ་གྷ་རམ་ལ་མེ་སེ་ཇི་བཏང་ར། ལོ་ཆེ་རང་ཚོ་ར། ཨ་ནི་ང་ལ་ཌའི་རེཀ་DM བཏང་ན་ཌའི་རེཀ་མེ་སེ་ཇི་བཏང་ན་ང་ལ་དེ་ལས་སླ་འདུག་བཅར་འདྲི་བྱས་ད་ཚང་མ་ལས་སླ་འདུག་ཨ་ནི་ངེད་ཀྱི་པེ་ཇི་གཅིག་པོ་ལ་པོ་སི་ཊི་བྱེད་རྒྱུ་ད་ངེད་ཀྱི་ང་ཅ་ལག་གསར་པ་འདྲ་མཐོང་ང་རང་ཀམ་བི་ནེ་ཤན་སྙིང་རྗེ་པོ་མཐོང་ན་ངས་པར་བི་ཌིའོ་འདྲ་བརྒྱབ་ནས་པར་བླུག་གི་ཡོད་ཡ། རང་ཚོ་ཡང་ངས་དེ་ནས་རང་ལྟ་ནི་ཨོ་ཌར་སྤྲད་ཡོད་རེད་ལབ་ཡིན་མེད་ར། རང་ཚོ་ཡང་དེང་སང་ཨོན་ལན་ལ་ཨིན་སི་ཊ་གྷ་རམ་དེ་འདྲས་ལ་མང་པོ་འདུག་ཨ། པར་ཕོ་ཊོ་མང་པོ་འདུག་ཨ། པར་དེ་འདྲས་དང་སྙིང་རྗེ་པོ་ཀམ་བི་ནེ་ཤན་སྙིང་རྗེ་པོ་དེ་འདྲས་བྱེད་ཆོག་འདི་མང་པོ་འདུག་ཨ། ཁྱོད་རང་ཚོ་འོ་དེ་འདྲས་ག་དེ་ཚོ་པར་རྒྱབ་བྱས་ནས་ང་ལ་བསྐུར་ནས་ཨོ་ཌར་སྤྲད་ནས་ངེད་ཀྱིས་I try my best to get you the same ར། ངེད་ཀྱིས་འོ་དེ་རང་ཊ་རའི་བྱེད། ཨ་ནི་པང་གདན་འགྲོ་ཡིན་ན་ཏིས་ཅིག་ཀ་ལྷག་པོ་ཆེ་གཅིག་པ་ཨེག་ཛེག་ར་ལ་ཁ་ནས་ལ་པང་གདན་ཏིས་ཀ་ལྷག་འདུག་ཡིན་ནའི་ཁ་ཤས་ནས་མདང་དགོང་འགྲོ་ཡིན་ན་ང་ཨོ་ཌར་ཞིག་སླེབས་སོང་། པང་གདན་གཅིག་ཨོ་ཌར་དེ་འདི་པང་གདན་འདི་ལྟ་རོགས་བྱེད་ལ་ཟེར། གཅིག་པ་གཅིག་རྐྱང་ར། Sometimes it luckily ར་ར་ཡི་ར་ཡི་འདུག་ཡོ། པང་གདན་ཉོ་ས་འགྲོ་ན་ཤི་མ་ཤི་ཚེ་ར་ར་ཡི་འདུག་ཡོ། ཡང་པང་གདན་དེ་ག་ཕྱི་པ་ཕྱུ་པ་འོན་ཅུ་དེ་ཚོ་ནི་ད་མང་ཆེ་འགྲོ་ཞིག་འགྲོ་འགྲོ་ད་སོ་ར་ཡི་རེད་བསམ་གི་འགྲོ་འགྲོ། ཨ་ནི་ཡིན་ནའི་I will try my best ར། རང་ཚོ་ག་འདྲས་དགོས་པ་དེ་ངེད་ཀྱིས་ཊ་རའི་བྱེད་ཀྱི་རེད། ཨ་ནི་ངས་ཀམ་བི་ནེ་ཤན་ག་འདྲས་འདུག་ཁ་ཤས་བསམ་བསམ་སྐྱོ་རོ། པར་ནང་སྙིང་རྗེ་མོ་མཐོང་དུས་ཡང་ཨོན་ལན་ཨིན་འདྲས་ལྟ་དུས་ཡང་ཁ་ཤས་ཡོད་མ་རེད། འདི་ཚོ་ཚང་མ་ངེད་ཀྱིས་འདི་ཚོ་ངས་འགྲེལ་བཤད་རྒྱག་གི་རེད། ང་རང་ས་ཇེ་ཤན་སྤྲད་ཀྱི་རེད། རང་ཚོ་ཡང་སྐད་ཆ་བཤད་ཀྱི་རེད། འོ་དེ་རེད་བྱས། ཨ་ནི་དྲི་བ་གཉིས་པ་དེ་མེ་ཇར་མེན། མེ་ཇར་མེན་དེ་ཡིན་གཅིག་མིན་གཟུགས་པོ་གི་ཚད་དེ་རྒྱག་ཡ་དེ་དཔེ་གལ་ཆེན་པོ་ར། ཕྱུ་པ་དེ་ཕྱུ་པ་ང་ཚོ་ཀམ་ཕོར་ཊ་བལ་མེད་ན་སྐྱིད་པོ་མི་འདུག་ཨ་ནི་དེ་བཞིན་ནི་མེ་ཇར་མེན་དེ་ང་གི་རང་ཚོ་གལ་སྲིད་ཕྱི་རྒྱལ་རོ་དེ་ངས་རང་མེ་ཇར་མེན་བྱེད་ཤེས་ཀྱི་མེད། ཨ་ནི་དེན་ཨའི་ཌི་ཡ་མེད་ན་ལན་ད་ཨ་ནི་ག་ཡིན་པ་ར་ང་ཡིན་འདུག་རང་ཚོ་ཌའི་རེག་བི་ཌི་ཡོ་ཀོལ་བྱས་ཡོད་རེད། Face to face video call བྱས། ཨ་ནི་ང་དང་ང་བི་ཌི་ཡོ་ཀོལ་བྱེད་དུས་ང་ཊེ་ལར་མཉམ་དུ་ཡོང་གི་རེད། ག་དུས་ན་གལ་སྲིད་མེ་ཇར་མེན་གྱི་དུས་ཚོད་ཡིན་ན་རང་ཚོ་ལ་ང་ཚོ་གཉིས་དུས་ཚོད་འགྲིག་གི་ར། ཊའི་མིང་ཁ་ཁ་ཡོང་གི་ར། ང་ཚོ་དུས་ཚོད་འགྲིག་ཨ་ནི་ངས་ཊེ་ལར་འགྲམ་འགྲོ། ཊེ་ལར་ཨ་ནི་ཁོ་གི་བྱེད་སྟངས་ཚང་མ་ལབ་གི་རེད། And then དེ་བཞིན་འགྲིག་གི་རེད། ཊེ་ལར་དེ་ཚོ་གིས་རང་ཚོ་གི་གཟུགས་པོ་རོ་བི་ཌི་ཡོ་ལ་མཐོང་ན་ཊེ་ལར་དེ་ཚོ་ལབ་ཐུབ་ཀྱི་འདུག་ཨ། སོ་ཁོ་ཚོ་ཉི་མ་ལ་ཁོ་བཟོ་གི་དང་ནི་ཅེས་ག་ཚོད་དེ་དེ་ལབ་ན་ཁོ་ཚོ་གིས་ལབ་ཐུབ་ཀྱི་འདུག་ཤག་ཁོ་ཚོ་ཡི་བ་དེ་ཅིག་ནོཊ་ཌའུན་བྱེད། ཁོ་ཚོས་བཟོ་ཤེས་རེད། So that's solution ཅིག་རེད་ར། སོ་སོ་མེ་ཇར་མེན་ཡོད་ན་ད་ཡག་ཤོས་རེད། ད་ཧ་ལ་ལས་སླ་པོ་བྱེད་ར། སོ་སོ་ག་ཚོད་བདེ་བོ་སྟབས་བདེ་བོ་ཚང་མ་ལས་སླ་པོ་བྱེད་ར། མེད་ན་it's okay། འདི་འདྲ་བྱེད་ཡ་ཡོད་རེད། ཨོབ་ཤན་གཅིག་པོ་དེ་རེད། བྱས་ཙང་། And then དྲི་བ་གསུམ་པ་དེ། པེ་མེན་དེ། པེ་མེན་དེ་རང་ཚོ་ང་ལ་ད་ལྟ་བར་དུ་ངས་ཡིན་འདྲི་བྱེད་དུས་ཅ་ལག་ཚང་མ་ངེད་ཀྱིས་རྙེད་ནས་ཉོ་ར། ཨ་ནི་ཅ་ལག་དེ་ཚོ་ཉོ་གོང་དེ་ཚོ་ལབ་ཀྱི་ལབ་ཀྱི་ཡང་so that ཁྱོད་རང་ཚོ་ཧ་གོ་ར། ཨ་ནི་རི་ཊན་ལ་གོང་ལ་མི་ཊར་ལ་དེ་ག་རེད་འདུག་པར་མི་ཊར་ལ་དེ་རེད་འདུག་ཨ་ནི་རང་མི་ཊར་ག་ཚོད་དགོས་རེད་ཚང་མ་མི་ཊར་ཡིན་ས་ལ་བྱེད། ཨ་ནི་ཡང་འོན་ཅུ་དང་ཕྱུ་པ་ག་རེ་དགོས་ན་ཡིན་འོ་དེ་པེ་མེན་དེ་ཚོ་ལབ་ཡོད་ར། དང་པོ་ཉིད་པེ་ཤ་ག་ཚོད་པ་རའི་སི་ཚང་མ་ལབ་ཡོད་ར། ཨ་འདི་འདི་འདི་ལབ། ཨ་ནི་ལ་ས་ཅ་ལག་ཚང་མ་ཉོ་བཙེམ་ཚང་མ་ཆ་ཡི་ར། ཨ་ནི་ཀོ་རི་ཡར་སར་བི་སི་ད་ང་ཚོ་ཊ་རན་སི་པོར་ཊེ་ཤན་བཏང་དགོས་ར། འོ་དེ་བཏང་དུས་ཨ་ནི་ང་ཚོ་བིལ་བྱེད་ར་ཡི་ར། ཨ་ནི་ཚང་མ་ཚར་ནས་ཨ་ནི་ང་ལ་ངེད་ཀྱི་ཊོ་ཊལ་བིལ་རང་ཚོ་ལ་ངེད་ཀྱི་མེ་སེ་ཇི་བཏང་གི་ར། ཊོ་ཊལ་དེ་ག་ཆ་ཡི་རེད་ལབ་ནས་རང་ཚོ་བཏང་། ཨ་ནི་རང་ཚོ་ང་ལ་བེང་ལ་བཏང་ན་འགྲིག་རེད། ཨ་ནི་ཁ་ལོ་ཝེ་སི་ཊརན་ཡུ་ནི་ཡན་འགྲོ་དང་དེ་འདྲའི་ག་རེ་སར་བི་སི་ཡོད་ན་ག་རེ་ལས་སླ་འདུག་རང་ཚོ་ར། ཨ་ནི་དེ་འོ་དེ་བཏང་ན་འགྲིག་རེད་ར། པེ་མེན་དེ་ག་རེ་བྱེད་ན་འགྲིག་གོ། སོ་སོ་སྟབས་བདེ་བྱེད་ར། དེང་སང་བེང་ཊུ་བེང་བཏང་ཡ་འདུག་ཨ། མ་བྱུང་བྱེད་ཀྱི་ལམ་སང་སླེབས་ཀྱི་འདུག་ཨ། And then དྲི་བ་བཞི་པ་དེ། Service charge། སར་བི་སི་ཅར་ཇི་ག་ཚོད་ལེན་གྱི་རེད་ལབ་སྐད་ཆ་དྲིས་མཁན་མང་པོ་འདུག་ད་ལྟ་བར་དུ་ད་ལྟ་ང་འགོ་བཙུགས་ས་རེད་སོ། ང་གི་ཕིག་སི་བཟོ་མེད་ཡོ་སར་བི་སི་ཅར་ཇི། ཨ་ནི་ཡིན་ནའི་ཕིག་སི་བཟོ་མེད་ར། སར་བི་སི་ཅར་ཇི་དེ་ད་ང་ཚོ་གི་བསམ་བློ་ཞིག་བཏང་ན་ལས་ཀ་ག་རེ་བྱེད་ནའི་ང་ཚོ་སར་བི་སི་ཅར་ཇི་ཁ་ལག་ཟ་ཁང་ག་པར་འགྲོ་ནའི་སར་བི་སི་ཅར་ཇི་འགྲོ་ཞིག་འདུག་ཨ་ཡ། འདི་བྱས་ནས་ང་གི་ད་ང་ལ་སར་བི་སི་ཅར་ཇི་འདི་དགོས་ལབ་ལབ་ཀྱི་མེད། རང་ཚོ་ག་ཚོད་བལྟས་ནས་འདོད་པ་བྱེད་ར། ཨ་ནི་དམིགས་བསལ་གྱི་ཕྱི་རྒྱལ་འགྲོ་ཕྱི་རྒྱལ་དང་འདི་ཚོ་ཡོད་ན་ད་རང་ཨེབ་རོཌ་འདི་ཚོ་ཡོད་མཁན་ད་རང་ཚོ་གི་ཨན་ཌར་སི་ཊེན་ཌ་བྱེད་ཐུབ་ཡོད་ར། སར་བི་སི་ཅར་ཇི་སར་བི་སི་ཊིབ་སི་ལབ་ཡ་དེ་ར། ཊིབ་སི་ལབ་ཡ་ད་ཡ། ཨ་ནི་འོ་འདི་ཚོ་ར་འོ་འདི་ཚོ་རེད། ཨ་ནི་རང་ཚོ་ཕིག་སི་ཡོད་མ་རེད། ད་འདི་ཚོ་ཁྱེད་རང་ཚོ་ག་ཚོད་སྤྲད་ནས་ང་དཔེ་དགའ་བོ་ཡོང་ས་རེད་ར། And then ཨ་ནི་ཤིབ་མེན་ཊི་དེ་ནམ་བར་ལྔ་པ་དེ་ཤིབ་མེན་ཊི་ཀོ་རི་ཡར་དེ་ག་འདྲས་སྤྲོད་རེད། ཅར་ཇེ་སི་ག་ཚོད་རེད། ཀོ་རི་ཡར་དེ་it depends on འདི་རེད་ཤག་ཀམ་པ་ནི་གི་DHL་འགྲོ་དང་ཨ་ནི་སར་བི་སི་སར་བི་སི་མང་པོ་འདུག་ཡ། ཨ་ནི་འདྲ་མ་རེད། འོ་དེ་ཨ་ནི་ཁ་ཤས་མགྱོགས་པོ་དགོས་ན་ཕེ་ཌེག་སི་དང་མགྱོགས་པོ་DHL་དང་ཨེ་འདྲས་འགྲོ་མང་པོ་འདུག་ཡ། ཨ་ནི་འོ་དེ་རེད། མང་ཆེ་ཕེ་ཌེག་སི་དང་ཕེ་ཌེག་སི་ནང་བརྟན་པོ་འདུག་ཡ། མགྱོགས་པོ་སླེབས་ཀྱི་འདུག་ཤག་མཉམ་དུ་ཅ་ལག་ལ་ཡི་མི་འདུག་ཏག་ཏག་ནང་སྒོ་door to door service རེད་ད། ཡག་པོ་འདུག་འོ་དེ་ཨ་ནི་ཁོ་ཚོས་ག་ཚོད་ཅར་ཇི་རེད་འོ་དེ་རང་ཡིན་ར། ང་ཚོའི་བིལ་དེ་ང་ལ་ཀི་ལོ་ག་ཚོད་འདུག་གྲམ་ག་ཚོད་པེ་ཀིང་བྱས་ཚང་མ་ཅིག་ང་བི་ཌི་ཡོ་དང་པོ་ཊོ་དེ་ག་ངས་རང་ཚོ་ལ་པར་གཅིག་པ་གཅིག་རྐྱང་དེ་ཅིག་ཨ་ནི་བིལ་དང་ཚང་མ་བཟོས་ནས་རང་ཚོ་ལ་བསྐུར་བཞག་ཡོད་རེད། ཡིན་ནའི་ཨ་ནི་མཉམ་དུ་གཅིག་ལ་འདི་ལབ་ཡོད་རང་ཚོ་ལ། ཨིབ་སར་ཝིས་ར་རང་ཚོ་ཨོ་ཌར་སྤྲད་ར། ཨ་ནི་མི་ད་དེ་ཤིབ་མེན་ཊི་དེ་ཀོ་རི་ཡར་ཅར་ཇི་དེ་གོང་ཆེན་པོ་རུ་ཡོད་རེད། ད་དེ་གོང་ཆེན་པོ་རུ་ཡོང་གི་ད་བསམ། ད་མང་ཆེ་གོང་ཆེན་པོ་རུ་འགྲོ་འགྲོ་སར་ཝིས་ར། འོ་དེ་ཡིན་ན་རང་ཚོ་ཡང་བལ་ཡུལ་ལ་མི་ངོ་ཤེས་པ་འགྲོ་ད་སྤུན་ཀྱག་འགྲོ་འདི་སླེབས་ཡོད་ན་ཅིག་ཡོད་རང་ཚོ་ཁྱེར་རོགས་བྱེད་ད་ལབ་ནས་ཅ་ལག་ཁྱེར་རོགས་བྱེད་ན་ཁྱེར་གྱི་ཡིན་ལབ་ན། ཨ་ནི that's easy ར། རང་ཚོ་ལས་རོགས་བྱེད་ར། I mean like པེ་ཤ་དེ་སེབ་བྱེད་ར། ཨ་ནི་ང་གི་ཙང་མི་དེ་ཀོན་ཊེག་བྱེད། ཨ་ནི་ཕ་ལ་ཅ་ལག་ཧེན་ཨོ་ཝར་བྱེད་བྱས་ད་ང་ཡི་ཅིག་འོ་དེ་ནས་ང་ཡི་འོ་དེ་པིན་བྱས་ཨོབ་ཤན་ཡོད་ན་ར། རང་ཚོ་ལ་གལ་སྲིད་ཡོད་ནི་མི་འགྲོ་མཁན་ཡོད་ན་མི་ཁྱེར་མཁན་ཡོད་ན་ང་རང་ཚོ་ཁོ་ལག་པ་སྤྲད་རོགས་བྱེད། ཨ་ནི་ཁོ་ལ་ཨིན་ཕོམ་བྱེད་རོགས་བྱེད། ཁོ་ཡིན་ན་མོ་ཡིན་ན་སྤུན་ཀྱག་ཡིན་ན་ཅོ་ཅོ་ཡིན་ན་ཨ་བོ་ཡིན་ན་སུ་ཡིན་ན་ད་ངས་ཧེན་ཨོ་ཝར་བྱེད་རེད་ཡ། སོ་རང་ཚོ་འོ་དེ་འདྲ་བྱེད་ན་ཨེཊ་ལིསཊ་ཀོ་རི་ཡར་ཅར་ཇི་དེ་སེབ་བྱེད་ར། དེ་བཞིན་ཁྱོད་རང་ཚོ་འོ་དེ་བྱེད་ན་འགྲིག་རེད། ཡིན་གཅིག་མིན་གཅིག་ཀོ་རི་ཡར་བཏང་དགོས་ལབ་ཀྱི་མེད། གལ་སྲིད་ཁྱེར་མཁན་ཡོད་ན་ཁྱེར་ན་འདི་གལ་སྲིད་ངས་བསྐྱལ་ལབ་ན་ངེད་ཀྱི་འོ་དེ་ཡ་ངས་བྱེད་བཞག་པ་ར། Last month ལ་ངེད་ཀྱི་ཨོན་ལའིན་བི་ཛི་ནེས་བྱེད་རྒྱུ་དེ་གི་པོ་རོ་ཕིཊ་ཅིག་ཡོད་ར། ཨ་ནི་བརྒྱ་ཆ་50ཅིག་ངེད་ཀྱི་འདི་ལ་འགྲོ་ཡོད། ངེད་ཀྱི་ཁ་སང་རི་སེན་ཊི་ལི་ངེད་ཀྱི་བི་ལོག་ལྟ་ཡོད་ན་རང་ཚོ་ཧ་གོ་རེད་ཡ། ཀོན་ཊི་ནིའུ་བི་ལོག་ལྟ་མཁན་ཡིན་ན་ངའི་སབ་སི་ཀ་རའི་བར་ཡིན་ན་ངེད་ཀྱི་ཕོ་ལོ་ཝར་ལྟ་མཁན་ཡིན་ན་ཚང་མ་ཧ་གོ་རེད། ང་ཡི་རི་སེན་ཊི་ལི་ཁྱི་ལ་སི་ཊི་རིཊ་ཌོག་སི་རེ་སི་ཀིའུ་བྱེད་ས་ལ་ང་གི་འགྲོ་ནི་ཁ་ལག་ཌོ་ནེ་ཤན་དང་ར་ཤན་ནས་ཌོ་ནེ་ཤན་སྤྲོད་དུས་ཚོད་ལ་ང་ལ་སྦྱིན་བདག་ཡོད་ར། ཌོ་ནེ་ཤན་ངའི་རོགས་པ་དེ་ཚོ་ང་ལ་སྦྱིན་བདག་ཆུ་ཡོད། ཨ་མི་ཌོ་ནེ་ཤན་ར་ཡོད་ད་པེ་ཤ། ཡིན་ནའི་སི་ཊིལ་ཨན་དེ་ར་ཡོད་རེད། ཨན་དེ་ཆེད་ལ་ཀོན་ཊི་ནིའུ་ཡང་ཡང་གི་ཆེད་ལ་འགྲོ་འུ་ཐུག་སོ་དེ་ཚོ་འགྲོ་དུས་མོ་ཊ་པེ་ཤ། ཨ་ནི་ཊྲན་སི་པོར་ཊེ་ཤན་བྱས། ཨ་ནི་ཁ་ལག་བྱས། འདི་ཚོ་རེ་སི་ཀིའུ་བྱེད་ག་འགྲོ་དུས་ལས་ཀ་ཆུང་ཆུང་བྱེད་ག་འགྲོ་དུས་འགྲོ་སོང་འདི་ཚོ་ཚང་མ་འོ་འདི་ནས་ད་པོ་རོ་ཕིཊ་རག་རྒྱུ་འདི་ནས་ཨེགས་ཊྲ་འདི་ནས་ང་འགྲོ་གོ། རི་སེན་ཊི་ལི་ངེད་ཀྱི་ད་ལྟ་རང་སི་ཊི་རིཊ་སྤུ་གུ་ཅིག་ལ་སྤུ་གུ་ཅིག་འདུག་སློང་མོ་སློང་མཁན་དང་སི་ཊི་རིཊ་ལ་རང་ལོ་I think ལོ་7 6 7འགྲོ་བཞིན་གྱི་རེད། ལོ་ཆུང་ཆུང་དང་ཆུང་ཆུང་རེད་ཡ། སློང་མོ་སློང་དེ་ནི་ཁོ་ཧེ་རིག་ལ་ཀཊ་བྱེད་རྒྱུ་འདུག་ཡ། ཞེ་ན་ཚ་ཏྲེ་རེད་ཤི། སོ་ཁོ་འགྲོ་འདི་ཚོ་འགྲོ་ད་ང་འདི་འདྲ་མཐོང་ནི་ཡ་མེད་བཏང་ན་ནི་ང་སེམས་པ་གསོ་མ་སོང་ཡ། འདི་ཚོ་ངེད་ཀྱི་ཁོ་ལ་ཡང་ངེད་ཀྱི་སྨན་ཁང་འགྲོ་འགྲོ་སོང་བཏང་འདི་ཚེ་སྨན་ཁང་གཅིག་འགྲོ་སམ་འགྲོ་སོང་ཡོད་ར། སོ་འདི་ཚོ་ཚང་མ་ལ་ང་འདི་ཚོ་པེ་ཤ་འདི་ཚོ་ཚང་མ་ཕན་ཐོགས་འདུག་ཤི་ཡ། ཨ་ནི་ཨིན་ཌི་རེག་ཊི་ལི་རང་ཚོ་ཡིན་ང་དེ་ནས་ཨོ་ཌར་སྤྲད་ར། ང་གི་ང་དེ་ནས་ང་ལ་པོ་རོ་ཕིཊ་ཏིས་རག་རྒྱུ་དེ་ང་དེ་ཚོ་ལ་ཏིས་ཅིག་བེད་སྤྱོད་བཏང་ང་ལ་རོགས་པ་ཡོང་གི་འདུག་ཤག་ཡ། ཧེལཔ་བྱེད་ཀྱི་འདུག་ཤག So like མ་འོངས་པ་པ་ནི་ང་དེ་འདྲའི་ད་ལྟ་བར་དུ་བྱེད་འདོད་ཡོད། ཡིན་ནའི་ད་ཀོན་ཊི་ནིའུ་ད་རུང་ང་མ་འོངས་པ་བྱེད་ཀྱི་ཡིན་ར། ང་ཚོ་དེ་ལ་ཅིག་ཡ་དཔེ་དངོས་གནས་ཀྱི་དཀའ་ངལ་གོ་རྒྱུ་གོ་རྒྱུ་དེ་འདྲ་ཡོད་ར། ཁ་ཤས་མིག་ཞར་ར་འགྲོ་དང་ང་ཚོ་དེ་ལ་མིག་ཞར་ར་སློང་མཁན་དེ་འདྲ་མང་པོ་ཡོད་ར། ཡང་ཉི་ཤུ་ཡང་འདི་ཚོ་འགྲོ་ལ་ག་རེ་གོ་འདུག་དེང་སང་ཆར་དུས་དུས་ཚོད་ཆར་ད་གོ་ལབ་མཁན་འདུག་དུག་ལོག་འགྲིག་གི་མི་འདུག་ལབ་ཀྱི་འདུག་ཅིག་པེ་ཤ་ཚོགས་ལབ་མཁན་འདུག་སོ་100%སྤྲད་མ་ཐུབ་ནས་ང་ལ་པོ་རོ་ཕིཊ་ག་ཚོད་རག་ཡོད། དེ་ནས་ངེད་ཀྱི་བརྒྱ་ཆ་50ཅིག་ཅིག་ཡ་གང་ཐུབ་ཐུབ་བརྒྱ་ཆ་ག་ཚོད་སྤྲད་ཐུབ་ཐུབ་ངེད་ཀྱི་པོ་རོ་ཕིཊ་དེ་ནས་ཨ་ནི་ང་གི་འོ་དེ་འདྲའི་བཏང་ཡ་གི་ང་དམིགས་ཡུལ་ཡོད། ངེད་ཀྱི་ད་འོ་དེ་རང་ཡིན་ད། ང་དམིགས་ཡུལ་འོ་དེ་རང་ཡིན་ད། ཨོན་ལའིན་བི་ཛི་ནེས་ནས་ང་དེ་ཅིག་ཁེ་བཟང་རག་ན་པོ་རོ་ཕིཊ་རག་ན་ང་འོ་དེ་འདྲ་བྱེད་ཡ་ཡིན། བརྒྱ་ཆ་100སྤྲད་མ་ཐུབ་ན་བརྒྱ་ཆ་50ཅིག་ངེད་ཀྱི་མི་ལ་ཕན་ཐོགས། སེམས་ཅན་ལ་ཕན་ཐོགས། དེ་འདྲས་ཀྱི་བྱེད་ཀྱི་ངེད་ཀྱི་ཨེམ་ཅིག་རེད་ཡ། སོ་ཨ་ནི་མཉམ་དུ་དེ་རིང་ཨ་ནི་མཉམ་དུ་ངའི་ཕྱུ་པ་དེ་ཅིག་ང་ཚོ་ད་ལྟ་བུ་དང་བུ་མོ་སྤུ་གུ་ཆེ་ཆུང་མེད་ཡ་ཚང་མ་གི་ང་ཕྱུ་པ་བཟོས་ཡོད་ར། ད་ཁ་སང་རི་སེན་ཊི་ལི་སྤུ་གུ་འདི་ཚོ་བུ་དང་སྤུ་གུ་ཆུང་ཆུང་ཆུང་འདི་འདྲས་ཕྱུ་པ་བཟོས་ཡིན་ར། ཨ་ནི་ཡང་མི་ཆེན་པོ་ཆེན་པོ་འདི་འདྲས་ཕྱུ་པ་བཟོས་ཡིན་ར། སོ་ཕྱུ་པ་འདི་ག་རེ་ཡིན་ནའི་ད་ཁྱད་པར་མེད་ཡོ། བུ་བུ་མོ་འདི་འདྲ་ཨ་ནི་འདི་སི་ཊལ་ཅིག་ཡོད་ར། དེང་སང་སི་ཊལ་འདི་ད་ངས་རི་སེན་ཊི་ལི་སི་ཊལ་གསར་པ་འདི་ཉི་མ་ང་ཚོ་གི་སི་ཊལ་རྙིང་པ་ཅིག་ཡོད། ལབ་ཀྱི་ར། ང་ཚོ་ཨ་མ་ལུག་ལུག་ལུག་གོན་ཡན་ཅིག་ཡོད། སྐེ་རགས་བསྡམས་བྱས་དེང་སང་འོ་འདི་ཕེ་ཤན་འདི་དར་དོ། དེང་སང་མི་མང་པོ་འོ་འདི་བཟོས། འོ་འདི་འདྲས་ང་ཡིས་བཟོས་ཡོད་ཡོ། ཨ་ནི་འོ་འདི་འདྲས་ལ་ཨ་ནི་ཡང་ག་འདྲས་མེ་ཅིང་སྐེ་རགས་དང་འོ་ཇུ་དང་སྐེ་རགས་མེ་ཅིང་འགྲོ་ལྟར་ཨ་ནི་ས་ཅི་ཤིན་ཏུ་བཀྲིས་དེ་ཡོད་ཡོ། ཨ་ནི་བུ་དེ་ཚོ་དེང་སང་ཨ་ནི་ཡང་ངས་རི་སེན་ཊི་ལི་ད་ལྟ་ཁ་སང་རང་ཨོ་ཌར་བྱས་ལས་དེ་ཞྭ་མོ་ཞིག་ཡང་འདི་འདྲས་ཨོ་ཌར་ལས་འདི་འདྲས། ངས་འདི་ཨོ་ཌར་བྱས་ནས་ཡོད། དེ་ལ་ཡང་ཀོ་ལི་ཊི་འདྲ་མི་འདྲ་འདུག་ཡ། གོང་ད་བ་ཀ་ལར་ག་ནས་ཀ་ལར་ནག་པོ་རེད་ད་དེ། ཨ་ནི་དེ་ལ་ཞྭ་མོ་དེ་ལ་དཀར་པོ་ཞྭ་མོ་ལབ་དགོས་རེད། དེ་ལ་ཁ་ནས་ཕིང་ཤ་ལབ་ཀྱི་རེད། ཁ་ནས་ཧ་མ་སོང་། I don't know. ད་འོ་དེ་ནི་ང་ཚོ་སྟོད་པ་གི་ཕྱུ་པ་གི་སྒང་ལ་ཨེ་འདྲ་ཨེ་འདྲ་གོན་གི་འདུག་ཨ་ནི་འོ་དེ་ཨོ་ཌར་བྱས་ནས་ཡང་དེ་ཡང་ཨོ་ཌར་བྱས་ནས་ཡང་ཡང་འདི་ལ་ཡང་གོང་འདྲ་མི་འདྲ་འདུག་ཤག་ཡོ། དེ་ཚོ་ཡང་གོང་རི་ཛི་ནེ་བལ་གོང་ཆེ་ཆུང་སི་ཊར་ཊིང་ཕོརོམ་སྒོར་མོ་3000་ནས་ཅིག་འགོ་བཙུགས་ཀྱི་འདུག 3000 3500 4000 འདུག་རེད་ཤག་འགོ་བཙུགས་གང་ཁྱད་པར་རེད་ན་ཀ་ལར་དེ་ཚོ་འདྲ་མ་འདྲ་འདུག་བྷ་རའུན་གྷི་རེ་ཚང་མ་འདུག་ཤག་ཡོ། ཡ་ཨ་ནི་ད་ཨིན་འགྲོ་རེད་ཡོ་ཚང་མ་ལ། ཨ་ནི་དེ་རིང་ངེད་ཀྱི་ཡུ་ནོ་བིག་ཨ་ནའུན་སི་མེན་ཊི་འདི་རང་ཡིན་ར། ཨོན་ལའིན་བི་ཛི་ནེ་སི་ཆུང་ཆུང་ཅིག་འགོ་བཙུགས་ཡོད། ཨ་ནི་ངེད་ཀྱི་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་རོགས་གནང་། ཨ་ནི་ངེད་ཀྱི་ང་ལ་ཨོ་ཌར་མང་གང་མང་མང་སླེབས་རོགས་སླེབས་ཀྱི་རེ་བ་ཡོད་ར། རང་ཚོ་གང་མང་མང་སབ་པོར་ཊི་བྱེད་ཀྱི་རེ་བ་ཡོད། ཨ་ནི་ཐེང་ཁིའུ། ཨ་ནི་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ར། ལགས་སོ། ཨ་ནི་མགྱོགས་པོ་གསར་པ་དེ་འདྲ་ཡོད་ན་ངས་ཨབ་ཌེ་ཊི་བྱེད་བཞིན་ནེག་སི་ཝི་ལོག་ལ་ལབ་འོ། ཕྱུ་པ་ཡི་གི་གསར་པ་ཨབ་ཌེ་ཊི་དེ་འདྲ་ཡོད་ན། ལགས་སོ། And thank you for watching my vlog. Okay, and take care.